ང་ད་ལྟ་འདི་ཨ་རིའི་བོད་ཡིག་གསར་ཤོག་ནས་བཅར་འདྲི་ཞུ་གི་ཡོད། ད་ལྟ་འདི་དགེ་བཤེས་ལགས་ད་ལྟ་སེ་ར་ནས་ཚུར་ཆེད་མངགས་ད་ལྟ་འདི་གུ་རུ་འབུམ་ཚོགས་ལ་ཡ་ས་གནས་ནིའུ་ཡོག་ལ་ཕེབས་རེད་ཤག་ཨ་ནི་ད་ལྟ་འདི་ཕེབས་དགོས་པའི་གི་འདི་དང་ཨ་ནི་ད་ལྟ་གུ་རུ་འབུམ་ཚོགས་དང་འབྲེལ་བའི་གི་ད་ལྟ་རྣམ་པ་ཚོས་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་ཞེས་ཞུ་ཡ་ཡིན། ལགས་ལགས་སོ། ཐོག་མ་དང་པ་ཨ་ནི་གསར་འགྱུར་ཚགས་པར་གཟིགས་མཁན་ཚང་མ་ལ་ཡ། སེར་བྱེས་མཁས་སྙན་གྲྭ་ཚང་གི་ཕྱག་མཛོད་ཀྱི་ཨ་ནི་མཚན་ཐོག་ནས་འདུག་བྱས་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་གཙོ་བོ་ད་ལྟ་དེ་ད་གུ་རུ་འབུམ་ཚོགས་དེ་ཐེངས་བཞི་པ་ཆགས་བསྡད་ཀྱི་ཡོད། ཐེངས་བཞི་པ་དེ་རྩ་བའི་སྤྱི་བཏང་གི་གུ་རུ་འབུམ་ཚོགས་དེ་སློབ་དཔོན་རིན་པོ་ཆེ་དེ་ཨ་ནི་བོད་བསྟན་པ་ཆབ་སྲིད་དང་ལྷག་པར་དུ་ཡང་སྐྱབས་མགོན་རིན་པོ་ཆེ་སྐུ་རྗེས་ཐོག་ལ་ཡ་ཨ་ནི་ཞེ་པོ་ཅིག་གི་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་པ་སོང་ཙང་། ཨ་ནི་ད་ཅིག་གུ་རུ་འབུམ་ཚོགས་ཀྱི་ཐོག་ནས་ང་ཚོ་མི་མང་ལ་ཡ་ཨ་ནི་ག་ཚོད་རེད་ད་དགེ་སྒྲུབ་བྱེད་ཡག་གི་གོ་སྐབས་ཅིག་བྱས། ལྷག་པར་དུ་ཡང་ཨ་ནི་ཅིག་གི་ཞོགས་ཀས་གུ་རུ་འབུམ་ཚོགས་ཞོགས་ཀས་ཕྱག་ཆེན་ལ་ཡ་ནང་ཆོས་ངོ་སྤྲོད་འདུག་སེ་ཞུ་བསྡད་ཀྱི་ཡོད་རེད། ནང་ཆོས་ངོ་སྤྲོད་ཞུ་དགོས་རྒྱུ་གུ་རུ་ནང་ཆོས་ངོ་སྤྲོད་གཅིག་པུ་ཡིན་ཟེར་ན་མི་མང་གིས་དེ་ཙམ་གྱི་ཐུགས་སྣང་མ་གནང་བ་སོང་ཙང་། ད་ཚོགས་འཚོགས་ཡ་ཡོད། དབང་བསྐུར་ཡ་ཡོད། འོ་དེ་འདྲས་ཀྱི་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ཅིག་ནང་ཆོས་ངོ་སྤྲོད་ཀྱི་འདུག་སེ་བྱས་ནས་མཁན་ཟུར་རིན་པོ་ཆེ་གི་ཨ་ནི་སེར་བྱེས་མཁན་ཟུར་རིན་པོ་ཆེ་ཨ་ནི་རྗེ་བཙུན་བློ་བཟང་བདེ་ལེགས་དཔལ་བཟང་པོ་མཆོག་གིས་ནང་ཆོས་ངོ་སྤྲོད་གནང་ཡ། ད་ག་ནང་བཞིན་གྱི་ཨ་ནི་ནིའུ་ཡོག་ལ་ཡོད་པའི་ཨ་ནི་སེར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་གི་ཨ་ནི་ནམ་ཞག་རྒྱུན་དུ་གི་ནང་ཆོས་ངོ་སྤྲོད་གནང་བསྡད་མཁན། ད་ག་ནང་བཞིན་གྱི་ཅིག་འདི་བ་ལ་ཡ་མི་མང་ལ་ཡ་ད་ཚོགས་གཙོ་ཏག་ཏག་ད་ག་རེ་ཡིན་ནའི་ཅིག་མགོ་བ་འཁོར་བའི་གི་ཨ་ནི་བླ་མ་སེ་ར་བྱེས་ཀྱི་ད་སྤྲུལ་སྐུ་སྐུ་བགྲེས་པ་བླ་མ་ཨ་ནི་དཔའ་རིས་རིན་པོ་ཆེ་འདུག་སེ་བྱས་ནས་ཨ་ནི་དབུ་བཞུགས་ཀྱི་ཐོག་ནས་ཆོག་གྲངས་མི་ལྔ་ཙམ་ཅིག་འདུག་སེ་བྱས་ནས་གཏན་འཇགས་འདུག་སེ་བཞུགས་གདན་འཇགས་གནང་གི་ཡོད་རེད། འོ་དེའི་ཐོག་ནས་ལས་འགུལ་སྤེལ་གནང་ཡ་དེ་རེད། ཨ་ནི་གུ་རུ་འབུམ་ཚོགས་ཚོགས་གནང་ཡ་གི་ཨ་ནི་ཕྱག་ལས་གནང་མཁན་འདྲ་བོ་དེ་ད་གཙོ་བོ་དེ་གྲྭ་ཚང་གི་སེར་བྱེས་མཁས་སྙན་གྲྭ་ཚང་ནས་ཕེབས་ནས་ནིའུ་ཡོག་ཆོས་ཚོགས་ཀྱི་ཨ་ནི་ག་རེ་ཞུ་དགོས་རེད། ཕྱག་ལས་གནང་མཁན་ད་ཚོགས་གཙོ་རེད། ཚོགས་གཞོན་རེད། ད་ག་ནང་བཞིན་གྱི་ད་དངུལ་གཉེར་རྩིས་པ་ད་རྒྱུན་ལས་ཡོད་རེད་བ། འོ་འདི་ག་དེ་ཆ་ཚང་ཨ་ནི་ཚོགས་གཙོ་ཚོགས་གཞོན་གཉིས་དེ་དེ་ནས་ཕར་རྒྱུན་ལས་རྣམ་པ་ཚོ་ཁོ་རང་ཚོ་གི་མིང་ཐོ་བསྡུས་འོས་ཤོག་བླུགས། འདི་འོས་ཤོག་མི་འདི་ག་དེ་རྒྱུན་ལས་མི་འདི་གས་ཅིག་གཏན་འཁེལ་སོང་ཟེར། མི་དགུ་ཐམ་པ་གཏན་འཁེལ་སོང་ཟེར་བྱས་ནས་ཕར་གྲྭ་ཚང་ལ་ཕར་ཕུལ། འདིའི་ནང་ལོགས་ནས་ཨ་ནི་གྲྭ་ཚང་གི་ཕྱག་མཛོད་དང་ཨ་ནི་སྐྱབས་རྗེ་མཁན་རིན་པོ་ཆེ་རྣམ་པ་གཉིས་ཀྱིས་ཨ་ནི་ཡི་དམ་རྟ་མགྲིན་ཡང་གསང་གི་སྐུ་མདུན་ལ་ཡ་ཨ་ནི་རྟ་དྲེལ་ཞུ་ཡ་རེད། ད་ག་ནང་བཞིན་གྱི་ཐུགས་དམ་ད་ཕྱག་མོ་བསྐྱོན་གནང་ཡ་རེད། དེ་འདྲས་ཀྱི་ཐོག་ནས་ཚོགས་གཙོ་ཚོགས་གཞོན་གཉིས་དེ་འདུག་སེ་བྱས་ནས་བསྐོ་བཞག་གནང་གི་ཡོད་རེད། རྩ་བའི་རྒྱུན་ལས་དེ་ནས་བསྐོ་གནང་གི་ཡོད་རེད། དེ་ཕར་ཕུལ། དེ་ནས་འདིའི་ནང་ནས་ད་ཅིག་སུ་བཟང་ང་འདུག་ཅིག་སོ་སོ་སོ་ལས་སྐལ་དེ་ཡོད་ཙང་ལས་སྐལ་དེ་སུ་བཟང་ང་འདུག་སེ་བྱས་ནས་འདུག་སེ་བྱས་ནས་ང་ཚོས་སྲོལ་རྒྱུན་གྱི་ཐོག་ནས་འདུག་སེ་བྱས་གནང་གི་ཡོད་རེད། འདིའི་ཐོག་ནས་ཨ་ནི་ཕྱག་ལས་ད་ཁ་ཤས་ཀྱིས་ནི་ལོ་16་ཙམ་གྱི་ཕྱག་ལས་གནང་ཡོད་རེད། ཁ་ཤས་ཀྱིས་ལོ་ཨ་ནི་14་ཙམ་ཕྱག་ལས་གནང་བཞག་ཁ་ཤས་ཀྱིས་ལོ་10་ལྷག་ཙམ་གནང་བཞག་ཁ་ཤས་ཀྱིས་ལོ་6། ཁ་ཤས་ཀྱིས་ལོ་5། འོ་འདུག་བྱས་ནས་ད་ལྟ་བར་དུ་འདས་ཟིན་པའི་ནང་འདི་འདྲས་ཅིག་ཕྱག་ལས་གནང་བཞག་འོ་འདི་ག་དེ་ད་གུ་རུ་འབུམ་ཚོགས་ཚོགས་ཡག་གི་ཕྱག་ལས་དེ་ཚོ་དངོས་གནས་དྲང་གནས་ད་རིང་ང་ཚོ་གུ་རུ་འབུམ་ཚོགས་འདི་ཐེངས་བཞི་པ་འདི་ཉི་མ་བརྒྱད་འདུག་སེ་བྱས་ཚུགས་གནང་བ་རེད། གཙོ་བོ་གུ་རུ་འབུམ་ཚོགས་ཚོགས་གནང་ཡ་འདི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གི་སྐུ་ཚེ་དང་འབྲེལ་བ། ལྷག་པར་དུ་ཡང་བོད་བསྟན་སྲིད་ཀྱི་བདེན་མཐའ་མྱུར་དུ་གསལ་བ། ཡང་སྒོས་ཨ་ནི་རྒྱལ་གཅེས་ད་གཞིས་བྱེས་གཉིས་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་ཡོད་རེད། འོ་འདི་གས་དེ་གི་འདས་གསོན་ཡོངས་ཀྱི་ཆེད་དུ་ཨ་ནི་ང་ཚོས་ད་འབུམ་ཚོགས་དང་འབྲེལ་བའི་ཐོག་ནས་སྨོན་ལམ་གསུང་གནང་ཡ། ཨ་ནི་ནང་ཆོས་ངོ་སྤྲོད་གནང་ཡ། ལྷག་པར་དུ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་དུ་ཨ་ནི་མི་མང་ལ་ཡང་བཀའ་སློབ་གནང་ཡ་ལ་ཡ། ཨ་ནི་ཅིག་ལྷག་པར་དུ་ད་ཐུགས་འཚབ་ཆེན་པོའི་ངང་ནས་ཆོས་དང་རིག་གཞུང་། སྐད་དང་ཡི་གེ། ཡུལ་སྲོལ་གོམས་གཤིས། ད་དེ་ཚོ་དཔེ་མ་སྲིད་པའི་གལ་ཆེན་པོ་ཡིན་ཟེར་ནས་ཕྱི་རྒྱལ་ཁག་ལ་བཞུགས་མཁན་ལ་ཡ་ཏོག་ཙམ་ཐུགས་འཚབ་གནང་གི་ཡོད་རེད། འདི་ཚོ་ཡ་ཅིག་བཀའ་དྲིན་གྱི་སེར་བྱེས་གྲྭ་ཚང་ནས་བཀའ་དྲིན་ཅིག་ཆ་ཤས་ཅིག་གསབ་ཐུབ་ཡག་གི་ཆེད་དུ་འདུག་བྱས་ང་ཚོ་ནིའུ་ཡོག་ལ་ཡ་ད་གུ་རུ་འབུམ་ཚོགས་འདུག་བྱས་ཚོགས་གནང་གི་ཡོད་རེད། ཨ་ནི་དེ་ཙམ་མ་ཚད་པའི་ད་ནིའུ་ཡོག་ཙམ་མ་ཚད་པའི་གི་ཕ་གིའི་སན་ཧྥ་རན་སིས་ཀོ་ལ་ཡ་གུ་རུ་འབུམ་ཚོགས་ཚོགས་གནང་ཡ། ད་ག་ནང་བཞིན་གྱི་ཨ་ནི་སྒྲོལ་མ་འབུམ་ཚོགས་ཡ། ད་ད་ལོ་ནས་བྱས་ནས་བཀའ་འགྱུར་ཚོགས་གནང་ཡ། ཨ་ནི་སྨོན་ལམ་ཆེན་མོ་ཚོགས་ཡ་དེ་ཚོ་ཀལ་ཧྥོ་ནི་ཡ་ལ་གནང་གི་ཡོད་རེད། ནིའུ་ཡོག་ལ་ད་ལོ་ང་ཚོ་ད་ལྟ་ག་ཞུ་དགོས་རེད། དེ་གུ་རུ་འབུམ་ཚོགས་བྱས། ཨ་ནི་ནམ་ཞག་རྒྱུན་དུ་ཆོས་ཚོགས་ནང་ལོགས་ལ་ཨ་ནི་ཚེས་བཟང་དུས་བཟང་ཚེས་10་25་དེ་ག་ཕྱག་ཆེན་ཁོ་རང་ཨ་ནི་མུ་མཐུད་ནས་གནང་བསྡད་དགོས་པ་རེད། ལྷག་པར་དུ་ཡང་ཨ་ནི་གཟའ་སྤེན་པ་གང་ཡིན་ལ་ ཨ་ནི་དཔའ་རིས་རིན་པོ་ཆེ་ནས་ནང་ཆོས་ངོ་སྤྲོད་འདུག་སེ་བྱས་ནས་རྟག་པར་རེ་བཞིན་གནང་བསྡད་ཀྱི་ཡོད་རེད། ཕལ་ཆེར་དགོང་དག་ཆུ་ཚོད་6་པ་ནས་གཏན་འཁེལ་བ་བཟོ་འདྲ་ཅིག་གནང་བསྡད་ཀྱི་ཡོད་རེད། འོ་འདི་འདྲས་ཅིག་གི་གནས་ཚུལ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། ད་ཆོས་ཚོགས་དང་གྲྭ་ཚང་གཉིས་ཀྱི་འབྲེལ་བ་འདྲ་བོ་དེ་འདི་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་ཆོས་ཚོགས་ཨ་ནི་ཚོགས་གཙོ་དང་ཚོགས་གཞོན་གང་ག་གྲྭ་ཚང་ནས་བསྐོ་བཞག་གནང་ཡ་དང་། དེའི་ཆོས་ཚོགས་ཀྱི་ཨ་ནི་འགྲོ་གྲོན་ཡོངས་སུ་རྫོགས་པ་ཆ་ཚང་ཨ་ནི་གྲྭ་ཚང་ནས་ཕ་ནས་ཚུར་བཏང་གནང་ཡ། དེ་ཚོ་ཆ་ཚང་གྲྭ་ཚང་གིས་གནང་གི་ཡོད་རེད། ཨ་ནི་དེའི་ཐོག་ལ་ཡ་ད་ཅིག་གི་ང་ཚོ་གུ་རུ་འབུམ་ཚོགས་ཚོགས་འདིའི་ཐོག་ལ་ཡ་ཞེ་པོ་ཅིག་གི་ད་ཅིག་གི་ཁེ་ཕན་དང་དེ་འདྲ་གང་ཡང་ཡོད་མ་རེད། ད་ཕལ་ཆེར་ད་ལྟ་ཚང་མ་གི་ཨ་ནི་མི་ད་ཕལ་ཆེར་700་800་ཅིག་ནང་ལོགས་ལ་ཡ་ཨ་ནི་རྩིས་ཁྲ་འདུག་སེ་བྱས་ཁམས་དྭངས་སྙན་སྒྲོན་ཞུ་གི་ཡོད་རེད། རྩིས་ཁྲ་ལས་ལྷག་ཙམ་ཅིག་ང་ཚོ་ལ་ཞུ་ཡ་གང་ཡང་ཡོད་མ་རེད། རྩིས་ཁྲ་ཁོ་རང་རྩིས་པ་ལོགས་སུ་བྱས་དངུལ་གཉེར་ལོགས་སུ་བྱས་དུ་གནང་བསྡད་དུས་ཀ་ནས་ཨ་ནི་ད་ཅིག་མགོ་ཐུག་ཐུག་ཐུག་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་གྱོང་གུན་རྩ་བ་ཉིད་ནས་ཐེབས་ཀྱི་མི་འདུག་མི་མང་ཟེར་མཁན་དེ་ཐུགས་རྗེ་བཀའ་དྲིན་ཆེན་པོ་རེད། དགེ་འདུན་སྲི་ཞུ་ལ་ཡ། ཨ་ནི་མཆོད་འབུལ་བྱེད་ཡ་ལ་ཡ་དཀོན་མཆོག་མཆོད་པ་དང་མར་ངན་སློང་སྦྱིན་པ་ང་རང་ཚོ་ནམ་རྒྱུན་བཤད་ཡ་ཡོད་པ་ནང་བཞིན་གྱི་ཁོ་རང་ཚོ་འདུག་སེ་ཕུལ་གནང་དུས་ཀ་ནས་ཨ་ནི་གྱོང་གུན་ག་གེ་ཆགས་ཀྱི་མི་འདུག་འོ་དེ་འདྲས་ཀྱི་གནས་ཚུལ་ཆགས་བསྡད་ཀྱི་ཡོད། ལགས་སེ། ཨ་ནི་དགེ་བཤེས་ལགས་བཀའ་དྲིན་ཆེ་ཞུ་ཡ་ཞིག་ལ་ད་ལྟ་ཁ་སང་ནས་འགོ་བཙུགས་བྱས་ནས་ད་ལྟ་ཉི་མ་བརྒྱད་རིང་ལ་ཡ་ད་ལྟ་གུ་རུ་འབུམ་ཚོགས་ཚོགས་རེད་བ། ད་དཔེར་ན་ཨ་རི་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་ཉི་མ་བརྒྱད་ཙམ་ཅིག་དུས་ཚོད་ཏོག་ཙམ་རིང་པོ་འདྲ་བོ་ཆགས་ཀྱི་འདུག་བ། ཨ་ནི་ད་ལྟ་དེར་མི་མང་གི་ངོས་ནས་ཚུར་མཉམ་ཞུགས་གནང་སྟངས་རེད། ཨ་ནི་ཆོས་དད་ད་ལྟ་ས་གནས་ནིའུ་ཡོག་ནས་ངས་བོད་རིགས་ཚོ་གི་དགེ་བཤེས་ལགས་ཁྱེད་རང་དགོངས་ཚུལ་བྱས་པ་ཡིན་ན་ཆོས་དད་དང་མཉམ་ཞུགས་གནང་སྟངས་དེ་ག་འདྲ་རེད་ཤག་དངོས་གནས་དྲང་གནས་ཐོག་མར་ཕ་གིར་རྒྱ་གར་ལ་ཡ་ཡོད་བསྡད་པའི་སྐབས་ལ་ཡ་བསམ་བློ་བཏང་སྟངས་དང་དེ་ས་གནས་ས་ཐོག་ལ་འབྱོར་བའི་སྐབས་ལ་ཡ་བསམ་བློ་འཁོར་སྟངས་གཉིས་དེ་རྦད་ཁ་ཁ་ཆགས་སོང་། ཧ་ལས་པ། དངོས་གནས་དྲང་གནས་སོ་སོ་སོ་གི་ད་ཅིག་གི་ལྟོ་གོས་དོན་དག་ལ་ས་ཆ་ཐག་རིང་པོ་འདི་བཞག་ནས་སླེབས་རེད། ཨ་ནི་ད་དེ་སླེབས་ཚར་དུས་ཀ་ནས་དངོས་གནས་དྲང་གནས་ཀྱི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གཞིར་བཟུང་གི་སྙིང་བཅངས་ཐོག་ནས་ཨོ་ད་དངོས་གནས་དྲང་གནས་ད་ག་བ་ག་རེད་མི་འདུག་ཨ་བསམ་བསམ་འདྲ་ཅིག་ཉིན་བརྒྱད་ཀྱི་རིང་ལ་ཉི་མ་རྟག་པར་རེ་བཞིན་ཉི་མ་མི་200་300་ཆ་མེད་འདྲ་བོ་ཅིག་ལྷག་པར་དུ་ཡང་ད་གཟའ་སྤེན་པ་ཉི་མ་ཡིན་ན་ད་700་800་ད་མིག་བཙུམ་མི་འདུག་ཨ་ནི་དེ་ནིའུ་ཡོག་ཙམ་མ་ཟད་པའི་ད་ལྟ་ནང་ཆོས་ངོ་སྤྲོད་ལ་ཡང་ནིའུ་ཇར་སི། བོ་སི་ཊོན། ཨ་ནི་ཁེ་ན་ཌ་ཡིན་གྱི་ནས་ཚུར་ཨ་ནི་གུ་རུ་འབུམ་ཚོགས་ཚོགས་ཁག་འདུག་སེ་བྱས་ནས་མི་མང་ཁག་ཅིག་ཕེབས་ཤག་དེ་ཚོ་ཕེབས་པ་ཧ་ལས་པའི་གི་ཅིག་གི་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་སྙིང་བཅངས་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། བྱས་བསྡད་པ་ཅིག་ལ་ཡང་ངོས་འཛིན་གཙང་མ་ཞུ་གི་ཡོད། དེ་ཙམ་གྱིས་མ་ཚད་པའི་སོ་སོ་ཡོང་བ་ཙམ་གྱིས་མ་ཚད་སྤུ་གུ་ཆུང་ཆུང་དེ་ཚོ་དེར་ཁྲིད་ནས། ཨ་ནི་གཅིག་གི་ཆོས་ཕྱོགས་ཀྱི་བྱེད་སྒོ་ལ་དོ་སྣང་སྤྲད་ཡ། ཨ་ནི་འདི་བ་ལ་ཡ་གཅིག་གི་འགྲོ་སྟངས་ཀྱི་ཐོག་དེ་ཚོ་ལ་ཡ། ཨ་ནི་བོད་སྐད་རྒྱབ། ཨ་ནི་སྤུ་གུ་ཆུང་ཆུང་མང་པོ་སླེབས་ཡོང་དུས་ག་ནས་སྤུ་གུ་ཆུང་ཆུང་ད་60་70་80་འདི་བ་སླེབས་ཡོང་དུས་ག་ནས་ཁོ་རང་ཚོ་འོག་མི་སྒེར་ལ་ཡ་ད་ནི་རྩེད་མོ་རྩེ། དེ་ཚོ་གང་ག་ཕར་ཚུར་བྱས། ཨ་ནི་ཡང་སྐབས་རེ་སྐབས་རེ་ཐོག་ཁ་ལ་ཡར་སླེབས། དེ་ཚོ་ཚོགས་གསོག་སྟངས་དེ་ཚོ་ལས་ཚོགས་མཇལ་ཁ་ཅིག་ཞུས། མི་མང་དེ་ཚོ་ཚུར་བྱེད་དུས་ག་ནས་དངོས་གནས་དྲང་གནས་ཀྱི་ཧ་ལས་པའི་གི་ཨའོ་ད་དེ་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་དངོས་གནས་དྲང་གནས་ཀྱི་ཕན་པོ་ཞེ་པོ་ཅིག་འདུག་ཨ་བསམ་བསམ་འདྲ་བོ་ཅིག་ལྷག་པར་དུ་ཡང་ང་ཚོས་དེ་ལས་འགུལ་སྤེལ་བཞག་ཡ་དེ་ལ་དངོས་གནས་དྲང་གནས་ཀྱི་བསྟན་པ་ཆབ་སྲིད་རེད། སྤྱི་ཚོགས་ཀྱི་ཡར་རྒྱས། སོ་སོ་གི་ད་ཆོས་དང་རིག་གཞུང་ཐོག་ལ་ཡང་ཞེ་པོ་ཅིག་ཕན་ཐོགས་འདུག་ཨ་བསམ་བསམ་འདྲ་ཅིག་གི་ཚོར་བ་ཤུགས་ཆེན་པོ། ལྷག་པར་དུ་ཡང་སེམས་ཤུགས་ཆེར་འདྲ་ཞིག་ཕྱིན་སོང་། ད་ལྟའི་མ་འོངས་པ་ལ་ཡང་ཅིག་གི་གུ་རུ་འབུམ་ཚོགས་ཙམ་མ་ཡིན་པ་དེ་བ་ལ་ཅིག་གི་ཆོས་ཕྱོགས་ཀྱི་བྱེད་སྒོ་ལས་གཞི་དེ་མང་ཙམ་ཅིག་སྤེལ་ཚུགས་ན་དངོས་གནས་དྲང་གནས་ཕན་ཐོགས་ཡོང་ས་རེད་ཨ་བསམ་བསམ་འདྲ་བོ་ཅིག་གི་ཐོག་ནས་བློ་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་སོང་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ལྟ་ཅིག་ཞུ་ཡ་ཅིག་ལ་ད་ལྟ་གུ་རུ་འབུམ་ཚོགས་ཀྱི་ད་ལྟ་ཞལ་འདོན་གྱི་དེ་ནང་ལོགས་ལ་ཡ་སེར་བྱེས་ཀྱི་རང་གི་གོ་སྒྲིག་གནང་བཞིན་པའི་ཅིག་ཡ་འདི་ཡིན་པ་ཡིན་ན་དེ་ནང་ལོགས་ལ་ཡ་ཨ་ནི་ཅིག་ཡོད་པ་ད་ཞབས་རིམ་དང་ད་ལྟ་གསོལ་འདེབས་དེ་གི་དེ་གོ་སྒྲིག་དེ་ག་འདྲ་རེད་ཡིན། ལགས་འོང་། རེད་རེད། ད་ལྟ་འདིའི་ནང་ལོགས་ལ་ཡ། ད་གུ་རུ་འབུམ་ཚོགས་འདིའི་ཐོག་མ་དེ་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡ། ད་ལྟ་རིག་འཛིན་གདུང་སྒྲུབ་ཀྱི་སྒོ་ནས་ད་ལྟ་གུ་རུ་འབུམ་ཚོགས་དེ་ཚོགས་ཕུལ་དགོས་པ་རེད། ཕྱག་དཔེ་འདི་འདི་འདྲས་ཅིག་དགོས་ཡོད་ཟེར་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་བཀའ་ཕེབས་ཤོག་བརྗོད་ཀྱི་རེད་ཤག་འདི་གཞི་ལ་བཅོལ་ནས་ཨ་ནི་ད་ཞལ་འདོན་གསུང་ཡ་དེ་རེད། ད་ག་མཆོད་པ་བཞེངས་ཡ་རེད། དེ་ཚོ་གང་ག་མཆོད་བཤམས་གནང་ཡ་གང་ག་སྐུ་བཅར་རྣམ་གྲྭ་ཕན་བདེ་ལེགས་བཤད་གླིང་གི་ཨ་ནི་སྐུ་ཞབས་རྣམ་པ་གཉིས་ད་ཐོག་མ་འགོ་བཙུགས་པ་ནས་བཟུང་ནས་དུས་ད་ལྟའི་བར་དུ་ལ་ཡ་སྐུ་ཞབས་རྣམ་པ་གཉིས་གདན་འདྲེན་ཞུས་ནས་ཨི་ཊ་ཀ་ལ་ཡ་རྣམ་རྒྱལ་གྲྭ་ཚང་གི་ཆོས་ཚོགས་ཡོད་ཙང་ཕ་ནས་ཚོ་སྐུ་ཞབས་ཚོ་གྲྭ་ཚང་ལ་ཡ་སྙན་སེང་ཞུས། ཨ་ནི་འདིའི་ཐོག་ནས་སྐུ་ཞབས་གཉིས་ཕྱག་མཆན་འདུག་བྱས་ནས་གནང་ནས། དཔེ་དེ་ཆོ་ག་དེ་ཚོ་སྦྱོར་དངོས་མཇུག་གསུམ་གཙང་ཞིང་ཡིད་དུ་འོང་བ་ཅིག་ད་འདི་ལས་ལྷག་ཙམ་ཅིག་གུ་རུ་འབུམ་ཚོགས་སུ་ཅིག་ལས་ཚོགས་ན་ཚོགས་ཡ་མེད་པ་འདྲ་བོ་ཅིག་ལ་ཡ་ངོས་འཛིན་གཙང་མ་ཞུ་གི་ཡོད། སྐུ་ཞབས་ཚོ་གི་སྐུ་ངལ་འཛེམ་མེད་ལ་མ་ལྟོས་པ་གཙོ་བོ་རྒྱལ་བའི་སྐུ་ཕྱྭ་རེད། ཡང་སྒོས་བོད་བསྟན་སྲིད་དོན་དག་རེད། དེ་ཚོ་གང་ག་ལ་དགོངས་པ་བཞེས་ནས་དངོས་གནས་དྲང་གནས་ཚ་བ་ཏོག་ཙམ་ཡོད་རེད། ད་ནིའུ་ཡོག་ལ། དེ་ནས་དེ་ཚོ་གང་ག་དཔེ་དེ་བློས་བཏང་ནས་ཧ་ལས་པའི་གི་སྐུ་ལས་བརྒྱབ་ནས་ཞོགས་ཀའི་ཆུ་ཚོད་10་པ་ནས་དགོང་དག་ཆུ་ཚོད་8་པ་བར་དུ་ལ་ཡ་ཧ་ལམ་མུ་མཐུད་ནས་མ་ཉིན་གུང་གི་ཞལ་ལག་གི་བར་གསེང་དེ་ཆུ་ཚོད་1་ཙམ་ཅིག་མ་གཏོགས་གཞན་ སྐུ་ཞབས་དེ་ཚོ་འདུག་སེ་སྐུ་ལས་སྐྱོན། ཨ་ནི་ད་ག་ནང་བཞིན་ཆོས་གྲྭ་བ་ཚང་མ་རེད། ད་ག་ནང་བཞིན་གསུང་ཆོས་ཞུ་མཁན་རེད། ཚོགས་འཚོགས་མཁན་སྐྱ་སེར་ཚང་མ་གིས་སྐུ་ལས་སྐྱོན་ནས་ཉིན་བརྒྱའི་རིང་ལ་ཡ་འདུག་སེ་གནང་དགོས་པ་རེད། ཨ་ནི་ད་ཆོ་གའི་ཐོག་ལ་ཡང་ད་འདི་ལས་ལྷག་ཙམ་ཅིག་ང་ལ་མེད། ཞུ་ཡ་ཡང་མེད། ཕལ་ཆེར་ཡོང་གི་ཡང་མ་རེད། བཀའ་གནང་མཁན་དེ་སྐུ་མདུན་རེད། ཨ་ནི་དེ་ནས་འདུག་སེ་བྱས་ནས་ཕྱོགས་སྒྲིག་གནང་མཁན་དེ་ཤེས་རིག་པར་ཁང་རེད། ཞལ་འདོན་གསུང་མཁན་དང་མཆོད་བཞེངས་གནང་མཁན་དེ་ནི་རྣམ་གྲྭ་ཕན་བདེ་ལེགས་བཤད་གླིང་གི་ཨ་ནི་སྐུ་ཞབས་རྣམ་པ་ཚོ་རེད། ད་དེ་ལས་ལྷག་ཙམ་ད་ང་ད་རྩ་ང་ཅིག་ཕལ་ཆེར་ད་འཛམ་བུ་གླིང་འདི་ལ་ནི་ཡ་རིག་འཛིན་ག་ཟེར་དགོས་རེད། གུ་རུ་འབུམ་ཚོགས་འཚོལ་ག་འགྲོ་ནས་ཕལ་ཆེར་རྙེད་ཡ་མེད་པ་འདྲ་བའི་གནས་ཚུལ་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། ལགས་སོ། ད་ང་མཐའ་མ་དེ་ད་ལྟ་དགེ་བཤེས་ལགས་འདི་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་དགེ་བཤེས་ལགས་འདིར་ཕེབས་ནས་ད་ཞག་མ་བརྒྱད་རིང་ལ་ཡ་ད་ལྟ་ང་ཚོ་དེ་གུ་རུ་འབུམ་ཚོགས་དང་འབྲེལ་མི་མང་མཉམ་དུ་ཡ་བཞུགས་ཡོད་རེད། ད་དེའི་ནང་ནས་ད་དགེ་བཤེས་ལགས་སྐུ་སྒེར་གྱི་བསམ་ཚུལ་དེ་རེད། མྱོང་བ་རེད། ཚོར་སྣང་རེད། ད་ནང་བཞིན་གྱི་དམིགས་བསལ་གྱི་འབྲུག་ཁུལ་མི་མང་ལ་ཡ་ཞུ་དགོས་དེ་འདྲས་ཏོག་ཙམ་ཡོད་པ་ཡིན་ན། ལགས་འདུག་ད་ད་ལྟ་འདུག་སེ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། འདིར་སླེབས་པའི་རིང་ལ་ཡ་ཚོར་བ་ཤུགས་ཆེན་པོ་ཅིག་མ་འོངས་འབྱུང་འགྱུར་གྱི་ཆ་ལ་ཡ་ཆོས་ཕྱོགས་ཀྱི་བྱེད་སྒོའི་ལས་འགུལ་མང་ཙམ་སྤེལ་ཡ་དང་དེ་འདྲའི་ཐོག་ལ་ཡ་མི་མང་ད་ནིའུ་ཡོག་རེད། ནིའུ་ཇར་སི་རེད། གཙོ་བོ་ལྷག་པར་དུ་ཡང་བོ་སི་ཊོན་རེད། ད་དེ་ཨ་རི་ནང་ལོགས་ལ་ཡ་དེ་བ་ག་བ་ཡིན་ནའི་སོ་སོ་ཐུགས་ཁོམ་པ་འདྲ་བོ་ཡིན་ན་དེ་བ་ལ་ཕེབས་ནས་མཉམ་རུབ་གནང་ནས་དེ་གཅིག་གི་གཙོ་བོ་ང་ཚོའི་གི་ད་དེ་ལས་ཀ་དེ་ཚོ་ལས་གཞི་དེ་ཚོ་སྤེལ་བསྡད་ཡ་དེ་ཚོ་གང་ག་ད་དོན་དག་འདྲ་བོ་དེ་ག་ནས་ཡིན་པ་དེ་གནས་ཚུལ་གོང་དུ་ཞུས་ཟིན་པ་ཡིན། དེ་རེད། ད་དེའི་ཐོག་ནས་ཚང་མ་ཧུར་ཐག་ཕར་ཐག་བྱས་ནས་མུ་མཐུད་ནས་ད་ཅིག་གི་རྒྱབ་གཅིག་མཆོང་གཅིག་ཞིག་གནང་རོགས་གནང་ཟེར་ནས་ངས་འབོད་སྐུལ་ཞུ་གི་ཡོད། ད་མཐའ་དོན་ད་ང་ཚོས་སེར་བྱེས་མཁས་སྙན་གྲྭ་ཚང་གི་ལས་འགུལ་ལས་གཞི་རིགས་འདྲ་མང་པོ་ཅིག་སྤེལ་གྱི་ཡོད་རེད། དེ་གས་དེ་གང་ག་གཙོ་བོ་གང་ཡིན་ཟེར་ན། ཨ་ནི་སྤྱིར་བསྟན་པ་རྒྱས་པ་འགྲོ་བ་བདེ་བ། ཡང་སྒོས་ཨ་ནི་བོད་གངས་ཅན་ལྗོངས་ལ་ཡང་ཐུན་མོང་མ་ཡིན་པའི་ལྷ་སྐལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གི་ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་རྡོ་རྗེ་ཁམས་སུ་བརྟན་ཅིང་ཐུགས་བཞེད་ལྷུན་གྱིས་གྲུབ་པ་དང་། ཨ་ནི་བོད་དོན་གྱི་བདེན་མཐའ་མྱུར་དུ་གསལ་བ། ལྷག་པར་དུ་ཡང་ང་ཚོ་གང་ག་གཞིས་བྱེས་གཉིས་མཉམ་འཛོམས་ཀྱི་ཐོག་ནས་ག་རེ་ཟེར་དགོས་རེད། ཕོ་བྲང་པོ་ཏཱ་ལ་ལ་ཡ་ཞབས་སོར་འཁོད་ནས་ཆོས་དང་ཟང་ཟིང་གི་དཔེ་ལ་ཡ་༸གོང་ས་མཆོག་གི་འདུག་སེ་གནང་ཡ་ཡོད་པ་ཅིག་ང་ཚོས་ཀྱི་འབད་བརྩོན་ཞུ་ཡ་དང་བསྔོ་བ་སྨོན་ལམ་འདུག་ཞུ་ཡ་ཡིན། ཨོ་ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ།